རྡོ་ནི་སའི་གོ་ལའི་གྲུབ་ཆ་གཙོ་བོ་ཞིག་ཡིན་པ་དང་། ང་ཚོས་ཉིན་རེའི་འཚོ་བའི་ཁྲོད་དུ་དབྱིབས་དང་ཁ་དོག་སྣ་ཚོགས་ལས་གྲུབ་པའི་རྡོའི་རིགས་མང་པོ་ཞིག་མཐོང་རྒྱུ་ཡོད་རེད། འོན་ཀྱང་ང་ཚོས་དེར་དེ་ཙམ་གྱིས་དོ་སྣང་བྱེད་ཀྱི་མེད་པ་རེད། ཡིན་ན་ཡང་དེ་གའི་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་ཚོ་ལ་དྭགས་ཀྱི་ས་ཁུལ་ཁག་གི་ནང་གནས་སྐོར་དུ་འགྲོ་བའི་ལམ་བར་དུ། ལ་དྭགས་ཀྱི་རྒྱལ་ས་གླེ་ནས་ལམ་ཐག་རིང་བའི་ཝ་ཀ་ཞེས་པའི་གྲོང་གསེབ་ཆུང་ཆུང་ཞིག་ལ་སླེབས་པའི་སྐབས་དེར། ང་ཚོར་སེམས་འགུལ་ཐེབས་འོས་པའི་གནས་ཚུལ་ཞིག་འཕྲད་བྱུང་། སྤྱིར་ཝ་ཀ་ཞེས་པའི་གྲོང་གསེབ་འདིའི་གཡས་གཡོན་གྱི་ཁོར་ཡུག་ལ་རི་དང་བྲག་རི། གཤོང་ལ་གཙང་པོ། འདིས་མ་ཟད་རི་ལྡེབས་ནས་ཆུ་ཕྲན་བབས་ཤིང་། དེ་སྔ་ལུང་པ་འདི་ཡོངས་རྫོགས་མཚོ་དང་མཚེའུ་ཆགས་མི་སྙམ་ཞེས་པའི་ཚོར་བ་ཞིག་བྱུང་། འདིས་མ་ཟད་གྲོང་གསེབ་འདིའི་ཉེ་འགྲམ་དུ་སྙན་གྲགས་ཆེ་བའི་མུ་པིག་བྱམས་པ་ཞེས་པའི་བྲག་བརྐོས་སྐུ་བརྙན་ཆེན་པོ་ཞིག་ཡང་མཇལ་རྒྱུ་འདུག་ད་ག་ནང་བཞིན་ང་ཚོས་གྲོང་གསེབ་ཆུང་ཆུང་འདིའི་ནང་གནས་ཚུལ་རྒྱུས་ལོན་བྱེད་སྐབས། ལ་དྭགས་པ་ཀརྨ་དགྲ་འདུལ་ལགས་ཞེས་པའི་སློབ་གྲྭའི་དགེ་རྒན་ཞིག་འདུག་ཁོང་གིས་འདས་པའི་ལོ་ངོ་33་ལྷག་གི་རིང་ཉེ་འཁོར་གྱི་རྡོ་རིགས་སྣ་ཚོགས་འཚོལ་སྒྲུག་བྱས་ཏེ། རང་ཉིད་ཀྱི་ཁྱིམ་ཚང་གི་ཁང་ཆུང་ཞིག་གི་ནང་ད་བར་གསོག་སྒྲུག་བྱས་པའི་རྡོ་དེ་དག་འགྲེམས་སྟོན་གནང་བཞིན་འདུག इस स्टोन पे बहुत काम किया है साइंटिस्ट वगैरह ने भी। ये होलो of the earth बोलता है कि अर्थ की फॉर्मेशन, जैसे कि big bang theory, इस तरह से बना। ཡང་རྡོ་རིགས་བྱེ་བྲག་རེ་ཟུང་རྡོ་ད་ག་རང་དང་འཚམས་པའི་ཅ་དངོས་གཞན་དང་མཉམ་དུ་སྒྲིག་དུས་ཙ་ནས། ཡང་དེ་ལ་ཡང་ཁོ་རང་གི་ངོས་ནས་རང་བྱུང་གི་སྒྱུ་རྩལ་གྱི་རྣམ་པ་ཡིད་དུ་འོང་བ་འདྲ་མི་འདྲ་ཞིག་སྟོན་ཐུབ་ཀྱི་ཡོད་རེད། རྣམ་པ་ཚོས་འདི་ལ་གཟིགས་དང་། རྡོ་འདིའི་ཐུབ་དབང་གི་དབུ་རྒྱབ་ལ་བཞག་པ་ཡིན་ན། འོད་སྐོར་ནང་བཞིན། འོད་ཀྱི་འཁོར་ལོ་ནང་བཞིན་བྱེད་ཀྱི་ཡོད་རེད། फिर इसके बाद मैंने सोचा कि अगर इसके पीछे 7 होता तो ये 1947 ईयर। རྣམ་པ་ཚོས་རྡོ་འདིའི་ཐོག་ལ་ཡང་གཅིག་གཟིགས་དང་། འདིའི་སྒང་ལ་ཡང་ཨང་ཀི་194་འདྲ་བོ་ཞིག་གཟིགས་ཀྱི་མི་འདུག་གས། རྡོ་འདི་ངས་བསྒྲུགས་པ་ཡིན། འདིའི་རྗེས་ལ་ཡང་ང་ལ་ཨང་ཀི་7་འདྲ་བོ་ཡོད་པའི་རྡོ་འདི་རྙེད་བྱུང་། ད་དེ་གཉིས་མཉམ་དུ་ཚུར་སྦྱར་ན་1947་ཆགས་ཀྱི་འདུག་ག་ལོ་དུས་འདི་རྒྱ་གར་ལ་རང་བཙན་ཐོབ་པའི་ལོ་དེ་ཆགས་ཀྱི་ཡོད་རེད། རྣམ་པ་ཚོས་གཟིགས་དང་། གསལ་པོ་གཟིགས་ཀྱི་འདུག་ག इस तरह से 2 अक्टूबर 1992 को जब मेरे उस्ताद ने मुझे पहली बार एक्सपोजर के लिए ले गया, जिसका मुझे बहुत, मतलब, इंटरेस्ट था पहले, काफ़ी 8-10 साल से मैं सोच रहा था कि मैं जाऊँगा, जाऊँगा। तो उसमें जाने के बाद, वो पहाड़ को देखने के बाद मुझे बड़ा, मतलब, इन्वायरमेंट से बड़ा, मतलब, कनेक्ट हो गया और बहुत बड़ा फीलिंग ऐसा हो गया। तो फिर ང་རང་ཆུང་དུས་ནས་རྡོའི་རིགས་ལ་ཡང་དམིགས་བསལ་གྱི་དོ་སྣང་ཆེན་པོ་ཡོད། ང་ཚོའི་གཡས་གཡོན་གྱི་རི་མང་པོའི་སྒང་ལ་ང་འགྲོ་མྱོང་ཡོད་ལ། ང་ཚོས་རི་དེ་ཚོ་ལ་ཡང་ལྷ་ཡུལ་ཞེས་འབོད་ཀྱི་ཡོད་རེད། ངས་དྲན་པ་གསལ་པོ་གསོ་ཡག་ཞིག་ལ། ཕྱི་ལོ་1992་ཕྱི་ཟླ་10་པའི་ཚེས་པ་2་ལ། ངའི་རྒན་ལགས་ཀྱིས་ང་ཉེ་འཁོར་གྱི་ཁོར་ཡུག་ཞིབ་འཇུག་གི་ཆེད་དུ་རིའི་སྒང་ལ་ཁྲིད་བྱུང་། དེ་དུས་ང་དང་ཁོར་ཡུག་གཉིས་བར་ལ་སེམས་ཐག་ཉེ་བོ་ཞིག་ཆགས་པའི་སེམས་ཚོར་བྱུང་། སྐབས་དེ་ངས་ཉིན་མོ་དེའི་དྲན་རྟེན་གྱི་ཆེད་དུ་ཅ་ལག་ཅིག་བཙལ་བ་ཡིན་པས། ང་ལ་ཡང་ཡིད་དུ་འོང་བའི་རྡོ་འདི་རྙེད་བྱུང་། དེ་ནས་བཟུང་བྱས་ངས་ང་རང་ག་པར་ཕྱིན་པ་ཡིན་ནའི་རྡོ་དབྱིབས་དམིགས་བསལ་དེ་འདྲ་སྒྲུག་ཡ་འགོ་འཛུགས་བྱས་པ་ཡིན། རྒན་ཀརྨ་དགྲ་འདུལ་ལགས་ཀྱི་འགྲེམས་སྟོན་ཁང་འདིའི་ནང་རྡོ་སྟོང་ཕྲག་འགའ་ཤས་ཡོད་པ་དང་། མ་འོངས་པར་རྡོ་དེ་དག་དཀར་ཆག་བཟོས་ནས་རྒྱལ་སྤྱིའི་ཐོག་ཏུ་འགྲེམས་སྟོན་གནང་རྒྱུའི་ཕུགས་བསམ་འདུག और दूसरी बात, मैं एक टीचर हूँ। हम स्कूलों में क्या करते, बच्चों को my hobby याद करो, my hobby लिखो, my hobby पढ़ो। ཕྱོགས་གཅིག་ནས་ང་རང་སློབ་གྲྭའི་དགེ་རྒན་ཞིག་ཡིན་དུས་ཙ་ནས། སློབ་ཕྲུག་ཚོ་ངས་རྡོ་རིགས་སྣ་ཚོགས་སྟོན་དུས། ཁོ་རང་ཚོ་སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་ནས་རྡོ་དེ་ཚོའི་སྒང་ལ་ཡོད་པའི་དབྱིབས་དང་རི་མོ་དེ་ཚོ་ལ་བལྟས་ནས་འགྲེལ་བཤད་ཡིན་མིན་ནས་སྣ་ཚོགས་ཤིག་བརྒྱབ་ཡོང་གི་འདུག་ཕྲུ་གུ་ཚོའི་འགྲེལ་བཤད་རྒྱག་སྟངས་དེ་ཚོ་བསམ་ཡུལ་ལས་འདས་པ་ཞིག་དང་། ཨ་ནི་སོ་སོ་རང་ཉིད་ལ་ཡང་འདོད་བློ་ཁེངས་པ་ཞིག་ཡོང་གི་འདུག་དེ་འདྲ་སོང་ཙང་རྡོ་རིགས་དེ་གས་ལ་ཡང་ངས་སློབ་ཁྲིད་ཀྱི་ཡོ་བྱད་ནང་ད་བེད་སྤྱོད་བྱེད་ཀྱི་ཡོད། རྒྱུན་དུ་ང་ཚོས་ཁོར་ཡུག་གལ་ཆེ་ལུགས་ཀྱི་རྒྱུ་མཚན་སྣ་ཚོགས་ཤིག་ཤོད་ཀྱི་ཡོད་རེད་དེ་ལས། ཡིན་ན་ཡང་ང་ཚོས་ཁོར་ཡུག་དང་སེམས་གཏིང་ནས་འབྲེལ་བ་དེ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་མ་རེད། སོང་ཙང་བརྒྱུད་རིམ་འདིའི་ཁྲོད་ནས་ངས་སློབ་ཕྲུག་ཚོ་དང་ཁོར་ཡུག་གི་བར་ལ་ཡང་སེམས་གཏིང་གི་འབྲེལ་བ་ཞིག་བཟོ་ཐུབ་ཀྱི་འདུག་ངས་རྡོ་དེ་ཚོ་མཐོང་བའི་རྗེས་ལ། ཁོ་ཚོ་ཡང་ཉེ་འཁོར་གྱི་རིའི་སྒང་དུ་བ་ལ་ཕྱིན་བྱས་ཡིད་དུ་འོང་བའི་རྡོ་རིགས་སྣ་ཚོགས་ཤིག་ཁྱེར་ནས་ཡོང་གི་འདུག་དེ་འདྲ་སོང་ཙང་གནས་ཚུལ་དེ་དག་བརྒྱུད་བྱས་སློབ་ཕྲུག་ཚོར་ཁོར་ཡུག་ལ་ཡང་རིན་ཐང་ཞིག་རྙེད་ཐུབ་པ་ཡོང་གི་འདུག་ལ། ཕྱོགས་གཞན་དག་ཅིག་ནས་ཨ་ནི་ཁོ་ཚོའི་བསམ་བློའི་འཁོར་རྒྱ་ཡིན་ནའི་ཇེ་ཆེར་འགྲོ་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་འདུག་ཡང་ཁོང་གིས་གསུང་ཡག་ལ། གལ་སྲིད་ལས་དོན་འདི་ཕྱི་རྒྱལ་བ་ཞིག་གིས་བརྩམས་པ་ཡིན་ན། དེར་མཐོང་ཆེན་ཡོང་རྒྱུ་ངེས་པ་རེད། འོན་ཀྱང་ཡུལ་མི་ཞིག་གིས་བྱེད་དུས་དེ་ཙམ་གྱི་དོ་སྣང་དང་ངོས་འཛིན་ཡོང་གི་མེད་པར་འགྲེལ་བརྗོད་གནང་བྱུང་། གཞི་རྩའི་ད་ལྟ་གཟིགས་བཞིན་པའི་རྡོའི་འགྲེམས་སྟོན་འདི་ནི་རྒན་ཀརྨ་དགྲ་འདུལ་ལགས་ཀྱི་ཁྱིམ་ཚང་གི་ཁང་ཆུང་ཞིག་གི་ནང་སྒྲིག་གཤོམ་གནང་བ་འདི་རེད། རྩ་བའི་རྡོ་དེ་དག་རིན་ཐང་དང་འབྲེལ་བའི་གཟི་དང་བྱུ་རུ་སོགས་མིན་ན་ཡང་། ཁོང་གིས་དེ་དག་མི་ལོ་33་ལྷག་གི་རིང་ལ་བསགས་པའི་རིན་ཐང་དང་འབྲེལ་བའི་སྒྱུ་རྩལ་གྱི་བརྩམས་ཆོས་ཤིག་ལ་ངོས་འཛིན་གནང་བཞིན་འདུག་མདོར་ན། ང་ཚོས་ཁོང་ལྟ་བུའི་མི་སྣ་ལ་དཔེ་བླངས་ནས། འཇིག་རྟེན་གྱི་ཁོར་ཡུག་སོགས་ལ་བདག་གཅེས་དང་། དེ་དག་གི་ཐོག་ལོ་རྒྱུས། གནས་ལུགས། སྒྲུང་། རྨི་ལམ་སོགས་ཡོད་པ་ཤེས་ནས། དེ་དག་གི་རིན་ཐང་ཚོར་ཐུབ་པ་བྱ་རྒྱུ་ནི། རྒན་ཀརྨ་དགྲ་འདུལ་ལགས་ཀྱི་རིན་ཐང་དང་འབྲེལ་བའི་བརྩམས་ཆོས་ནས་ཤེས་ཐུབ་ཀྱི་རེད།